Good morning. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་ད་ཁ་ཚ་བཀྲ་ལྷེ་མ་ལ་གི་དེ་སྙིང་ཆུང་ཆ་ཤི་གེ། ཡ་ད་དེ་རིང་གཟའ་མིག་དམར་གནམ་གྱི་གུང་སེང་རེད་ཨང་གི། འདི་འདི་སྐོ། ཊེ་ལེན་འདི་ག་འདྲེ་ག་འདྲེ། འདི། ད་འདི་ག་ཅིན་ཏེ་གོ་ར་ག་པི་ལེཊ་འདི་ར་འདི་ཤ་ཟ་གི་ར་རོ་གོ་འདི་བཞག་ས་རེད་ས་ལག་པ་མ་ཚིག་ཡ་ཅི་ད། ཡ་ཡ་གནམ་གྱི་ཐེང་ཀིའུ། ད་དེ་རིང་གནམ་གྱི་གུང་སེང་ར། ཏག་ཏག་ང་ལ། ད་ཅི་ཀེན་གྱི་ཨ་ནི། འབྲས་ཐུག་ལ་འོ་ར་འདི་ལ། ད་ལི་ཡ་ར་གནམ་གྱི། ད་ལི་ཡ་གི་ཐུག་ཨ་མ། ད་ལི་ཡ་གི་ཐུག་པ་བཏུང་ཡ་ཡིན། ཡ་ཡ་ཚང་མ་ལོ་ལ། རྗེས་ཆོག་པ་བྱས་ད་ཟ་བ་དང་པོ། I'm all okay. གནམ་གྱི། གཅིག་ལ་ད་རེས་ཉིན་མོ་གུང་སེང་ཉིན་མོ་ག་འདྲ་བོ་ཅིག་ཡིན་ད། ད་དེ་རིང་གི་ཉིན་མོ་གི་གུང་སེང་དེ་ག་རེ་ལ་ནམ་རྒྱུན་ཡོད་ན་ད། ཁ་ཚུར་ལོ་ད་ཨ་མ་ཞེ་ན་ཟེར་སེམས་པ་སྐྱོ། ཨ་མ། དེ་གཅིག་ཚུར་ལོ་ད་ཨ་མ་སེམས་པ་སྐྱོ་ཏོག་གོ་རེ་ཤག་ཨོ་ཀེ་ཛ་བ་ད་སི་འགྲིག་གི་ཡོད་འགྲོ། ཨོ་ཀེ་ཡིན་ད། ནམ་རྒྱུན་གྱི་གུང་སེང་ལེན་ན་ད་པ་ལོ་གི་ནམ་རྒྱུན་ན་ང་ལས་ལྷག་ནི་ཉལ་ཆུག་མ་རེད། རོ། ད་དེ་རིང་མོ་ཉལ་ཆུག་སོང་ང་ལ་ཆོ་གི་ཆུ་ཚོད། 10་པ་པོ་ 10་པ་པོ་དེ་ཉལ་ཆུག་ག་ཅེ་ལ་ན་ནམ་རྒྱུན་ངའི་ཆུ་ཚོད་ག་ཚོད་ལངས་ཀྱི་རེད། གལ་ཏེ་ཕྱེད་ཀ་9་པ་རུ་ལངས་ན་ཨ་ར་ཙི་ལ་ར་ཨ་ར་ཙི་བ་ལ་ཉལ་སོག་ལ་ར་ད་མོ་རང་དེ་དུས་ཚོད་མོ་རང་ཉལ་བསྡད་ར་ད། མོ་རང་གཤག་བཅོས་བྱས་ར་དེ་གི་དེ་ནས་ཡར་ལངས་ཟིག་ལ་མི་འདུག་ད་ང་རང་ལ་ཡ་དེ་དེ་རིང་ལྷོད་ལྷོད་ཅིག་ཉལ་བཅུག་སོང་། ད་ཁྱོད་ག་ལ་བར་སྐྱེ་དམན་ནད་པ་ཡིན་ན་ག་འདུག་ལ་གི། ད་སྐྱེ་དམན་ནད་པ་དུ་ག་ལན་མ་རེད་ད་སྤྱི་བཏང་སྐོར་ཟེར་གོ་རེད། དེ་ནས་ད་ཁ་སང་པ་ལོ་ད་གཤག་བཅོས་བྱེད་པའི་སྐབས་དུ་ལ་ཡ་ང་ལ་ཡ་རོགས་པ་མང་པོ་བྱས་ཡོད་རེད། ང་རང་གི་གྲོགས་པོ་བཀྲ་ཤིས་ཡོད་རེད། བཀྲ་ཤིས་ཀྱིས་ད་ཁོང་ཚོ་གི་དེ་ནས་ཁྱོད་རང་ལས་ཀ་རྒྱུ་གས་མ་འགྲིག་འགྲོ་གི་རེད་ལ་སོ་བསྟན་དགའ་དང་དེ་ནས་ཉི་མ་དང་ཁོང་ཚོ་ཚང་མ་རོགས་པ་ཡག་པོ་བྱས་སོང་ར། དེ་ནས་ང་རང་ལས་ཀ་འགྲོ་དུས་ཀྱི་བཀྲ་ཤིས་ཀྱི་ནང་ལ་བསྡད་ནས་ད་མོ་ཁོས་ཀྱི་ཐུག་པ་དེ་འདྲ་བསྐོལ་བཞག་དེ་འདྲ་བྱས་སོང་། དེ་ནས་མོ་རང་གི་རོགས་པ་དེ་ནས་ད་བེ་སི་ཊི་ཕི་རེན་ཌི་ནས་ཡོད་ད་མང་པོ་ཅིག་རིན་ཆེན། ལྷ་མཚན། དབྱངས་སྐྱིད། དེ་ནས་བསམ་གཏན། དབང་མོ། སྐལ་བཟང་། བྱམས་པ། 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 དེ་ནས་བྱམས་པ་གི་བུ་མོ་ཆུང་ཆུང་། བྱམས་པ་ཁོང་ཚོ་གསུམ་ད་མོ་ལ་སར་པ་རའི་སི་ག་སླེབས་ཤག་དེ་ན་ལ། ལྷ་མཛེས་དང་ཁོང་ཚོ་གསུམ་དེ་མོ་རང་ཡོང་གི་ཡིན་ལ་ར་མོ་གི་ཡོད། དེ་ནས་ང་ལ་པར་དགོས་ས་ནམ་རྒྱུན་ང་ནང་ཤོར་ལ་རྩ་འགྲོ་མེད། ད་ཁོང་ཚོ་གྲོགས་མོ་འདུག་དུ་སླེབས་འདུག་གོ་ན་ང་འགྲོ་ཡིན་པ། ཁ་སང་ཆུ་ཚོད་2་དང་ཕྱེད་ཀ་ལ་ལས་ཀ་ཚར་དུས། གསུམ་པ་ལ། 2་དང་ཕྱེད་ཀ་3་དང་སྐར་མ་ག་ཚོད་ཅིག་སྤྲད་འདུག་ནང་སླེབས་བཞག་ཡིན་པ། དེ་ནས་ནང་སླེབས་དུས་ཁོང་ཚོ་མོག་མོག་ཟ་ཧ་འོ་བསྡད་འདུག་ར། ང་ནང་ཡོང་གི་ལ་ཡིན་ད་ཁོང་ཚོས་ང་ལ་ཅིག་བཟོ་གི་རེད་དྲན་སེ་ངས་ལབ་མི་ཡོང་། ཁོང་ཚོ་དེ་ལྷོད་ལྷོད་ཅིག་མོག་མོག་ཟ་ར་ང་དེ་ཟུར་དེ་ལ་ཇུས་ཅིག་བཏུང་བསྡད་ཡིན་པ། འདི་ཆུ་ཚོད་4་པ་ཡོད་ལ་དེ་ནས་ལས་ཀ་འགྲོ་ཡིན་པ། དེ་ནས་ལྷ་མཛེས་དང་ཁོང་ཚོ་གི་དངོས་གནས་ཐུག་པ་དེ་ཞིམ་པོ་ཞེ་པོ་བྱུང་ཡོད་ས་རེད། སྤོ་ར་བཏུང་སོང་མོ་གི་ཚང་མ། ཧན་ཅོ་ཞོགས་ཀས་ང་ལ་ཐུག་པ་བཟོས་ལ་ས། ཐུག་པ་དེ། ཚ་བོ་ཚ་བོ་ཚ་བོ་བཟོས་སྤྲད་པ། ད་དུང་དེ་ག་གསར་པ་ཞ་ཞ་དང་། ག་རེ་དྷ་ནི་ཡ་ལ་འདི་བླུགས་ནས་བཟོས་པ། དྷ་ནི་ཡ་མ་རེད་ད་དཱ་ལི་ཡ། དཱ་ལི་ཡ་ཡིན་ན་དྷ་ནི་ཡ་ཡིན་ན་ཧ་གོ་མ་རེད། ད་འདི་བཟོས་ནས་སྤྲད་པ་བཏུངས། ད་ད་ལྟ་མ་འོ་ལ་ཡ་དུག་ལོག་བཀྲུས་བཞག་ཡོད་པ། ད་དུག་ལོག་ཕལ་ཆེར་བཀྲུས་ནས་སྐམ་ཚུད་བཏང་ཞིག་ད་ལེན་ག་འགྲོ་དགོས་དྲན་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ད་ཊི་བེ་ཊན་ཚེ་རིང་ལ་སྐད་ཆ་དྲིས་ཡོད་ན་དྲི་རོགས་བྱེད་རོགས། ད་ལྟ་ད་ང་ལས་ཀ་ཤི་ནས་དེ་རིང་ཉིན་གང་ནང་ལ་བསྡད་ལས་ཀ་ལས་བསྡད་རེད་ད། ཕྱི་ལོགས་འགྲོ་ཡ་དམིགས་བསལ་ཡོད་མ་རེད། གནམ་གཤིས་གྲང་མོ་འདུག་བ། ད་ནང་དེ་རིང་ཨ་ལོ་ཞིག་རྒྱག་ཡིན་པ་ཡ་མ་ག་འདྲས་ག་འདྲས་རྒྱག་དགོས་འདུག་ལྟ་ཡིན། ཡ་ཡ། ཨོ་ད་དུང་གཅིག་འདི་བྱས་ཤིང་ང་ཁ་སང་ང་རང་ལས་ཀ་འགྲོའི་སྐབས་དུ་ང་རང་གི་ཨ་ཞང་དང་ཨ་ཞང་གི་སྐྱེ་དམན། དེ་ནས་པ་ལོ་གི་ཨ་ཅག་བཀྲ་ཤིས་སྒྲོལ་མ་དང་བུ་མོ་དེ་ཚོ་ཚང་མ་སླེབས་ཤག་ད་ཨ་ལམ་བརྡུངས་རྣམ་རྒྱལ་ཨ་ལམ་བརྡུངས། ག་རེ་ག་ཅི་ཨ་ལམ་རེད་རྣམ་རྒྱལ། ད་དེ་ཨ་ལམ་འདི་བ་ལ། དུག་ལོག་སྐམ། དུག་ལོག་སྐམ་བཞག་ཡོད་ར། ད་འདི་ལུང་པ་ལ་ཨ་ལམ་རང་ག་འགྲོ་དགོས་འདུག་ཨ། ཞོགས་ཀས་ཡིན་ནས་ཨ་ལམ་དུག་ལོག་བཀྲུས་བྱས་ནས་ཨ་ལམ་རེད་འདུག་ད་ཨ་ལམ་རིང་སོང་ད་དུག་ལོག་ལེན་ག་འགྲོ་ཡ་ཡིན། དེ་ནས་ཡ་སོ་སོ་གི་སྤུན་ཀྱག་ཟེར་ནས་ད་རྒྱ་གར་ཡོད་རྒྱུ་དེ་ཚོ་ད་སྙིང་རྗེ་སེམས་ཁྲལ་ཡོད་ད་ཡོད། དེ་ནང་བཞིན་ང་རང་ཚོ་དེ་པེ་རིས་ལ་མོ་རང་གི་གྲོགས་མོ་དང་སྤུན་ཀྱག་མང་པོ་འདུག་དེ་ཚང་མ་དེ་སླེབས་སོང་། ང་རང་གི་སྤུན་ཀྱག་དེ་འདྲས་སླེབས་སོང་ནི་ཚང་མ་ལ་ཐུགས་རྗེ་གནང་། དེ་ལས་རོགས་པ་བྱས་པ་དེ་ད་ལགས་སོ། དགའ་སྡུག་ཉེ་དུ་ད་ཚང་མ་སླེབས་དགོས་ར་རྣམ་རྒྱལ། དགའ་སྡུག་སྐྱིད་པོ་ཡོད་དུ་ཚང་མ་སླེབས་དགོས་ར་ཡ། དགའ་བོ་སྡུག་པོ་སླེབས་དུ་ད་ཚང་མ་ཡོང་གི་རེད་བ། པེ་ཤ་འགྲོ་སྤྲད་ཡིན་གཅིག་མིན་གཅིག་གཅིག་སྤྲད་དགོས་མ་རེད་ད། ཐུག་ག་སླེབས་པ་ཙམ་གྱིས་ཡག་པོ་རེད་བ། ཐུག་ག་སླེབས་པ་ཙམ་གྱིས་འགྲིག་འདུག་ར། དཔེ་ཡག་པོ་ང་རང་དཔེ་སེམས་པ་དགའ་སོང་། ལགས་སོ་ཐུགས་རྗེ་གནང་། འགྲོ་ཞིག་རྒྱ་པུ་ལིས་འགྲོ་ཡ་རེད་ཤི་ད། ད་ནམ་ཞག་རྒྱུན་དུ་ཞོགས་ཀས་སྔ་པོ་གནམ་གྱི་གཟའ་མིག་དམར་འགྲོ་ཡིན་ན་ང་ཞོགས་སྔ་པོ་8་དང་ཕྱེད་ཀ་ལ་གཉིད་ཚིག་ར། ཁ་ཅིག་རྟག་པར་ཁོ་8་དང་ཕྱེད་ཀ་ཁོ་ར་ལངས་དགོས་ར་ད། ཡར་ལངས་ལས་ཀ་འགྲོ་དགོས་ར། རེ་ཌི་བྱེད་ཆུ་ཚོད་9་པ་ལ་ལས་ཀ་འགྲོ་དགོས་ར། ང་ཊའི་མིང་འདི་ངས་ཁ་ཅིག་ད་ཆུ་ཚོད་8་ཕྱེད་ཀ་འདི་བསྡད་སྡོད་ར། 8་ཕྱེད་ཀ་ཏག་ཏག་གཉིད་ཚིག་བྱོས་ང་། ད་ཁོ་གུང་སེང་ན་ཡིན་གཉིད་ཚེ་ནམ་མཁའི་ཨ་ཊ་བརྫི་ད་བག་ལེབ་ངས་བཟོ་དགོས་ལབ་ཀྱི་ཡོད། ཨ་ཊ་ཁོ་བརྫི་གི་རེད། ཨ་ནི་བག་ལེབ་ང་བཟོ་གི་ཡོད་ཡ། ཉ་བཅུག་མེད་ཨ། ད་ད་རིང་འགྲོ་ཡིན་ན་འོ་ད་འགྲོ་ན་འགྲིག་གི་དེ་སེ་ཤོ་ནམ་མཁའི་ཨེགས་ནེམ། འོ་ད་རྒྱུ། ད་ད་རིང་འགྲོ་ཡིན་ན་ད་ང་རང་ཁ་ས་ཨོ་པ་རེ་ཤན་བཏང་ཚར་ཟེར་རེད། ཨ་ནི་གཟུགས་པོ་ཉོབ་ཏོ་ལོ་ཆགས་བསྡད་ཡོད་ཡ། ཉ་དེ་ར་ཡ། འདི་བྱས་མི་འདུག་ཡར་ལངས་ལངས་ནས་ག་བྱས་བསམ་སོང་། ད་ང་རང་ཡི་ནད་པ་ར་ཨ་ནི་ཁོ་ལ་ཡི་ཉ་བཅུག་ཡིན་པ། སྐྱིབ་ད་ཆོས་ཤིག་དེ་རིང་ཚོ་10་པ་བར་དུ་ཉ་ར་ལངས་མེད། ཁོ་ར་ཁོ་ར་ལངས་ས་ཨ་ནི་ལངས་བ་དང་ངེད་ཀྱི་ནམ་མཁའི། ཨ་ནི་ད་ཁ་ལག་ཟ་གས་ལ་སོང་ནས་ད་ལྷ་མཛེས་ཀྱི་ཁ་ཚ་ཐུག་པ་བཟོས་ནས་ཤར་འོ་དེ་བཏུང་། འདི་ནི་ཁོ་རང་ཡི་ཇ་ཅིག་བཏུང་སོང་། བཀྲ་ཤིས་ཞོགས་ཀས་སྔ་པོ་ལངས་ནས་སྙིང་རྗེ་ཇ་བཟོས་ནས་འགྲོ་འདུག་ར། ནམ་མཁའི་ཁོ་ར་ཇ་བཏུང་། བ་ཇི་ཟ། འདི་ནི་ཁ་ས་དེ་ནམ་མཁའི་དུག་ལོག་བཀྲུ་ག་འགྲོ་ས་བ་ལ་དུག་ལོག་བཀྲུ་ག་འགྲོ་ཡ་ཆུ་ཉོ་ཡ་ད་ཚང་མ་ཉོས་ནས་སླེབས་ས་ར། ད་ཁ་ཚ་ནི་ང་རང་གྲོགས་མོ་དེ་ཚོ་སླེབས་ཕྱིར་ར་སྐྱིད་པོ་བྱུང་སོང་། ད་སེམས་པ་ཡོད་སྐྱིད་པོ་བྱུང་སོང་། ང་རང་གི་རོགས་པ་དེ་ཚོ་སླེབས་ད་དཔེ་སྐྱིད་པོ་བྱུང་སོང་ད། ཨ་ཡ། ད་འདི་ར་ང་ཚོ་གི་ཕྱི་རྒྱལ་ལུང་པ་གི་ས་སྐྱོ་ཡོད་ན་མེད་ན་པེ་ཤ་ད་ཡིན་པ་བྱེད་མི་ཚང་མ་ལ་པེ་ཤ་ཡོད་རེད། པེ་ཤ་མེད་མཁན་སུ་ཡོད་ར། ཚང་མ་ཀ་མ་ཡི་བྱེད་དགོས་ར། དཀའ་ལས་རྒྱག་ཚར་རྗེས་ལ་པེ་ཤ་ཏིས་ཏིས་ཡོད་ཡོད་ར། ད་མེན་ལས་ཅོ་འདི། ག་ལ་རི་ལེ་ཤན་ཤིབ་ལབ་དགོས་ར། ད་འདི་ག་ལ་ཡིན་རེད། ང་ཚོ་གི་རི་ལེ་ཤན་ཤིབ་ལབ་ཀྱི་རེད། ག་ལ་ད་སོ་སོ་གི་བཟོས་སྐྱོ། ཨ་ཡོ་ད་ཚིག་འདང་གི་མི་འདུག་ཨ་ན་གི་ད་ངས་ཅི་གཙང་མ་མེད་རེད། ང་རང་མིག་མཐོང་གི་མེད་རེད། ག་རེ་ཚང་མ་བྷ་ལར་རེད་ཤག་ད་ངས་སེ་ཊིང་བྱེད་དེ་ད་ནམ་གི་ཊི་ཝི་ང་དེ་ཉ་ར་ཊི་ཝི་གི་ཊེ་བལ་འདི་གི་ཀ་ནི་ར་ཟུར་མཐོང་གི་མི་འདུག་འོ་དེ་ནམ་གི་ཊི་ཝི་ཡར་བཏང་ཡ་ཤག་ཨ་ཡ་ད་དེ་འདྲའི་ཚང་མ་སོ་སོ་ད་ཡ་དེ་པུ་ར་ད་འོར་ད། མི་དེ་བོད་ལ་འགྲོ་ད་ཡ། འོ་དེ་ལྟད་མོ་ལྟ་དེ་ཡ། ནམ་གི་དེ་གཙང་མ་བཟོ་དེ། ད་གཙང་མ་འགྲོ་ཅིག་ཆ་ཡ་འདོད་ཡ་ནམ་གི། ད་ནང་སུ་གཙང་མ་ཆ་ཡ་ཡོད་མ་རེད། ཕར་སྐྱེལ་ཚུར་སྐྱེལ་བྱས་འདི་འདྲ་རང་རེད། དེ་གུང་སེང་འདི་ག་རང་དེ་རེད། དེ་རིང་གུང་སེང་འདྲ་བྱས་ནས་རེད་དེ་རེད་ལ། ཨ་ཡ་ད་ག་ལ་ལ་སུ་དཀོན་མཆོག་ཨུފ། རྣམ་རྒྱལ། ག་འགྲོ་ཡོད་དང་པོ་དེ་ད། ང་ག་འགྲོ་ཡོད་བས། ཐག་རིང་པོ་ཞིག་འགྲོ་བསྡད་ཡོད། ཤོ་པིང་ཤོ་པིང་། ཉི་མ་ཉི་མ་སླེབས་དུས་ཉི་མ་འགྲོ་ར་ཁྲིད་འགྲོ། འོ་དེ་ཉི་མ་སླེབས་དུས་ཁྲིད་འགྲོ་ཕར་ཁྲིད་འགྲོ། ད་དེ་རིང་གཟའ་མིག་དམར་རྣམ་རྒྱལ་མཉམ་དུ་ད་རྣམ་རྒྱལ་ཏིས་མ་ཐོན་ལ་ཟེར་ར། ད་དེ་ནང་འགྲམ་ལ་ཨེག་ཤན་བྱོས་ར་ཧོ་དེ་ལ་འགྲོ་ས། ཁོ་ཨ་ལུ་འགྲོ་ཅིག་ཉོ་གོ་འདུག་ལ་ཟེར། ཨ་ལུ་ཨེག་ཤན་ལ་ཉོས་མར་ད་ཡང་ཨེག་ཤན་ལ་ད་ཨ་སི་འགྲོ་ལ། ཁ་ཅིག་ངའི་ཕེ་བ་རིཊ་ཚོང་ཁང་ར་ཧོ་ཅིག་ཊེམ་པ་སི་ཀི་འགྲོ་གོ། རྣམ་རྒྱལ་ད་ད་ཁ་ཉོན་རྣམ་རྒྱལ། རྣམ་རྒྱལ། བྲེལ་ལ་བྲེལ་ལ་ད་ད་ལག་པ་འཆང་ད། ཨ་རེ་ཤར་པ་ནར་མ་རེད་ཤི་དེ་ག་རེ་ཡིན་ན། ཨ་འདི་ཨ་ད་དེ། ཧེ་པི་བར་ཌེ་ག་ཅིག་འདི་ཉོ་གོ་ར་རྣམ་རྒྱལ་བར་ཌེ་ག་ཅིག་འདི་ཡག་པོ་ད་བར་ཌེ་དེ། ཉོས་ཚར་ཡིན་ས་གོལ་ཚོ་གོལ་ཌེན་ཀ་ལར་ཉོས་ཡིན་ས། འདི་ཉོས་ལ་ཟེར། ཨོ་དེ་ག་རང་ཉོས་ཡིན་ས། ཡ་ད་ཧ་ལོ་ཝིན་ག་ཅིག་ར་གདོང་འདྲེ་ག་ཅིག་ཚང་མ་གདོང་འདྲེ་ག་ཅིག་ཁི་རི་སི་མ་སི་ད་ཚང་མ་མཉམ་དུ་ཞིག་དེ་གདོང་འདྲེ་ད་ད། ཨི་ཧི་ཧི་ཧི། ཨི་ཧི་ཧི་ཧི། དེ་ཤེ་ན་ཚོ་དཔེར་ད། ཀྱེ་མི་དེ་ད་ལོ། ལག་པ་འགུལ་སྐྱོད་བཏང་གི་རེད་ད་ག་ཅི་ལག་པ་འགུལ་སྐྱོད་བཏང་དང་། ཨ་ཙི་ཤོད་ལ་འདི་ངས་ལག་པ་རོ་འགུལ་སྐྱོད་བཏང་གི་འདུག་གདོང་འདྲེ་ཞིག་དེ་ད་ད། Oh my god. ཡ་ད། ཝའོ་སྙིང་རྗེ་ལ། ཨ་མ་འདི་ངས་མ་ནི་ང་ཚེ་ཡོད་ད། ཁི་རི་སི་མ་སི་ཊི་རི་རེད་ཤི་ར་དེ། དེ་དེ་རེད་ཤི་དེ། ཌའི་ནོ་སོར་ད་སོང་ད། ཨ་ཝའོ། འདི་ང་ཚོ་B&M་ལ་ངས་བརྗོད་ར་ཚོང་ཁང་། ཅ་ལག་མང་ཆེ་ཁེ་འོར་འདི་ན་སྙིང་རྗེ་མོ། འདི་ཀེན་ཌི་བཞག་ས་དེ། ཊི་རིཊ། དེ་ད་ད། My God. དེ་ད། ཧ་ཧ། དེ་སུཊ་ཀེས་ད། ཁ་ས་ར་ཀི་ས་ཝན་ལ་སྤྲད་ས་འོ་དེ་སུཊ་ཀེས་དེ་འདུག་ཨ་མ་དེ་འདུག་དེ་ཁི་རི་སི་མ་སི་ག་ཅིག་ཝའོ། ད་ཨེ་འདྲ་སྙིང་རྗེ་མོ། ད་དེ་ད་ཨ་མ་ཀ་ལར་སྙིང་རྗེ་ལ། ཝའོ། ཤ་ཚ་ལེ། ཨ་མའི་སྙིང་རྗེ་ལེ། ད་རྣམ་རྒྱལ་ཁོ་རང་གཉིས་ཚལ་ལ་ཚེ་དེར་ད། ཡང་དེ་རིང་འདི་འཆམ་འཆམ་ལིང་པ་ང་ར་ཆེ། སྨྱོན་པ་རུ་ཚེར་ད། ཉོབ་ཆ་རྒྱ་སར་ད། ཤེལ་སྒོ་འགྲོ་དང་། འདི་ཡ། ཨ་ཡ་ཚེམ་བུ་འདི་ན་སི་དང་། ཨོ་རོ། འདི་སྙན་ཤུབས་དང་ཀམ་པལ་ཉོ་ས། ཅ་དར་གདན་ཉོ་ས། བར་ཐག་ཅ་དར་ཉོ་ས། དེ་ནང་ཆས་ཚང་མ་ཉོ་ས་ཡོད། ཡ་ད་ད་རིང་གི་བརྙན་ཐུང་འདི་དེ་ག་རང་ལ་རྫོགས་པ་བྱས། ཨ་ནི་ཚང་མ་ལོ་ལ་ཊ་ཊ་བཱའི་བཱའི། ད་རིང་འདི་དེ་ག་རང་ཡིན། ད་སང་ཉིན་ག་ཅིག་བི་ལོག་བཟོ་དགོས་ར། ཌེ་ལི་བི་ལོག་ར། ཌེ་ལི་ཌེ་ལི་བླུགས་དེ་ཞེས་བི་ཌི་ཡོ། ཡ་ཡ་ཨ་ནི་ཚང་མ་ལོ་ལ་བརྗེད་ཆོག་པ་བྱས། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས། ཨ་ནི་སབ་སི་ཀ་རའིབ་བྱས་ཚར་ཡིན་ན་ལའིཀ་ཤེར་ཀོ་མེན་ཊ། ཨོ་ཀེ་བཱའི་བཱའི་ཉི་ཀུ་ཨེ།